ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ང་ཚོ་གི་ད་འདི་ནས་ཨང་གྲངས་གཉིས་པ་དེ་Self QR Code Generator ཟེར་བ་དེ་ང་ཚོ་གི་དཔེ་སྒམ་ཨང་གི་བཤེར་རིས་བཟོ་བྱེད་ཀྱི་མཉེན་ཆས་བེད་སྤྱོད་གཏོང་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ང་ཚོ་ད་སོ་སོ་གི་ད་བཟོ་དགོས་ས་གི་དཔེ་མཛོད་དེ་གི་ནང་ལོགས་ལ་ངོ་བཤུས་ཅིག་ཚར་རེད་བ། དེ་འདྲ་ཡིན་ན་དེ་གི་གཉིས་པ་དེ་གི་སྒང་ལ་ནི། དེ་ནས་ང་ཚོ་དང་པོ་ག་རེ་བྱེད་དགོས་རེད་ལབ་ན་ང་ཚོ་གི་འདི་ལ་མནན་དགོས་གི་རེད། ད་འདི་ག་རེ་རེད་ན་ང་ཚོ་དཔེ་སྒམ་དང་དཔེ་སྒྲོམ་དེ་ཚོ་གི་ཨང་གྲངས་ཚང་མ་དེ་སོ་སོ་གི་དང་པོ་ནས་གཏན་འབེབས་བཟོ་བྱ་རྒྱུ་ཡོད་རེད་བ། ད་ནི་འདི་ནས་ངོ་སྤྲོད་དེ་ག་མདོར་བསྡུས་ཞུ་བ་ཡིན་ན་ཨེ་དེ་དཔེ་སྒྲོམ་ཆ་ཚང་གི་མཚོན་བྱེད་རེད། ང་ཚོ་གི་ཀ་དང་ཁ་དཔེ་མཛོད་དཔེ་སྒྲོམ་ཀ་བ་དང་ཁ་བ་ལབ་ན་འགྲིག་གི་ན་དཔེ་སྒྲོམ་དང་དཔེ་མཛོད་དེ་ཚོ་ཡང་། དཔེ་སྒྲོམ་དང་དཔེ་སྒམ་དེ་ཚོ་ཡང་ལོགས་ཀ་ཡིན་པ་གཅིག་དེ་གཅིག་དེ་ནས་ཨོ་གི་ད་101ཅིག་འདུག 101པོ་དེ་ཨ་ནི་ཕྲེང་དང་པོ་གི་སྒམ་དང་པོ། དེ་ནས་ཕྲེང་དང་པོ་གི་སྒམ་གཉིས་པ་ཡིན། ད་ན་སྒམ་བཞི་པ་བར་དུ་གཅིག་དེ་ནས་ཕྲེང་གཉིས་པ་གི་སྒམ་དང་པོ་སྒམ་གཉིས་པ་གསུམ་པ་བཞི་པ་གཅིག་ཨ་ནི་ཕྲེང་གསུམ་པ་གི་སྒམ་དང་པོ་ཡིན། དེ་འདྲ་གཅིག་འགྲོ་དགོས་རེད། དེ་ནས་འདི་ལ་བི་དེ་ག་རེ་མཚོན་དགོས་རེད་ཟེར་ན་ད་དཔེ་སྒྲོམ་ལོགས་ཀ་ཆགས་སོང་བ། སི་ཊོག་ཟེར་བ་དེ་ལོགས་ཀ་ཆགས་སོང་བ་རེད། ཨོ་དེ་འདྲ་ཅིག་ད་ང་ཚོ་གི་འདི་སོ་སོ་གི་དང་པོ་ནས་ད་གྲ་སྒྲིག་བྱས་ནས་བཟོ་དགོས་ཀྱི་ཡོད་རེད་བ། དེ་འདྲ་བོ་འདི་མཚམས་ནས་བཟོ་དགོས་ཀྱི་ཡོད་རེད། དེ་བཟོ་ཅིག་དེ་ནས་ད་ང་ཚོ་འདི་ཕབ་ལེན་བྱེད་དགོས་ཀྱི་ཡོད་རེད། ཕབ་ལེན་བྱས་ཏེ་ཌའུན་ལོཌ་བྱས་དེ་ནང་ནས་ངེས་པར་དུ་ང་གི་ཕོར་མེཊ་འདྲ་བོ་དེ་ང་ཚོ་གི་CSV ད་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཨ་ནི་ཕབ་ལེན་བྱེད་དགོས་ད། ཨོ་དེ་ཕབ་ལེན་དེ་ཚར་སོང་བ་ཅིག་ཕབ་ལེན་དེ་ཚར་ཉིན་ད་འདི་ན་ཕ་སོ་སོ་གི་ཕབ་ལེན་ག་བ་ཅིག་ན་དེ་ན་འགྲོ་དགོས་འདུག་དེ་ཅིག་དེ་ནས་ང་ཚོ་གི་འདིའི་བར་དུ། Self QR Code བར་དུ་དེ་ཅིག་དེ་ནས་ང་ཚོ་གི་འདི་གི་དགོས་ཀྱི་ཡོད་མ་རེད། ཨ་ནི་ད་ང་ཚོ་གི་དེ་ག་བ་ནང་འཇུག་བྱེད་དགོས་རེད་ལབ་ན་འདིའི་སྒང་ལ་CSV ཟེར་ཡག་གི་འདི་ཕོལ་ཌར་ཅིག་འདུག་དེ་སྒོ་ཕྱེ་དགོས་ཀྱི་ཡོད་རེད། ད་ང་ཚོ་རྙིང་པ་ཅིག་འདུག་རྙིང་པ་དེ་སུབ་བྱས་ན་འགྲིག་གི་རེད། རྙིང་པ་དེ་སུབ། དེ་ནས་ད་ང་ཚོ་གི་ད་ལྟ་གི་གསར་པ་དེ་ནང་འཇུག་བྱེད་དགོས་ཀྱི་ཡོད་རེད། དེ་གསར་པ་དེ་ནང་འཇུག་བྱེད། ཨོ་ནང་འཇུག་དེ་ཚར་སོང་ཨ། འདི་Self QR Code CSV ཟེར་དེ་ནས་ཁོ་རང་ཏག་ཏག་སླེབས་འདུག་ད་ནི་འགྲིག་ཚར་སོང་། འདི་ཕྱིར་ར་གཅིག་སོང་། དེ་ནས་ད་ང་ཚོ་གི་གཉིས་པ་དེ་འདི་ནི་གསེར་གི་ཨ་ལོང་གི་འདི་ཅིག་འདུག་ཨོ་ད་དེ་ང་ཚོ་གི་Python གི་རེད། ད་མཉེན་ཆས་དངོས་སུ་བཟོ་བྱེད་དེ་འདི་རེད། དེ་འདྲ་གཅིག་ཅིག་ད་ང་ཚོ་དང་པོ་དེ་འདི་ཐད་ཀ་གཅིག་མནན་དགོས་ཀྱི་ཡོད་རེད། དེ་ནས་འདི་ཐད་ཀ་གཅིག་མནན་དགོས་ཀྱི་ཡོད་རེད། དེ་ཅི། དེ་ནས་ད་ང་ཚོ་གི་འདི་ཐད་ཀ་གཅིག་མནན་དགོས་ཀྱི་ཡོད་རེད། འདི་ཐད་ཀ་གཅིག་མནན། འདི་ལ་ནོར་ཉན་གི་མ་རེད། འདི་སྒང་ལ་གཅིག་ཡོད་རེད། སྒང་གི་དེ་མ་རེད་ད། འདི་ང་ཚོ་ནས་འགྲིག་སོང་། འདི་དགོས་ཀྱི་ཡོད་མ་རེད། འདི་སུབ་བཞག་ན་འགྲིག་ད། འགྲིག་སོང་ཅིག་མ་འགྲིག་པ་ཡིན་ན་ང་ཚོ་དེའི་འོག་གི་ནོར་འཁྲུལ་དེ་ཚོ་ག་རེ་ག་རེ་བྱུང་གནད་དོན་ག་རེ་ག་རེ་ལྷག་ཡོད་ན་དེ་ཚོ་ཚང་མ་དེ་དེ་ནང་ཡོང་གི་ཡོད་རེད། དེ་ནས་འདི་སྒང་ལ་ཅིག་མནན་ད་འདི་Google Drive དེ་སླེབས་ཡོང་འདུག་འདི་Drive དེ་སླེབས་ཡོང་གི། དེ་ནང་ནས་ད་ང་ཚོ་གི་འདི་ནས་Share ཟེར་ཡ་དེ་དེ་ནས་བོད་དཔེ་མཛོད་རིག་པ་ཟེར་ཡ་ཅིག་དེ་ནང་ནས་འདི་ནང་ཡོད། དེ་ནས་ས་ར་ཟེར་ཡ་ཅིག་འདུག་ང་ཚོ་གི་དགོས་དེ་ལྟར་ས་ར་གི་དེ་ནང་ནས་ད་ང་ཚོ་གི་དེ་འདི་ཡིན་པ། ཉོ་ནི་དེ་ནང་ནས་ད་ང་ཚོ་གི་འདི་ནང་མ་ར་ཁ་ཤས་ཅིག་འགྱུར་བ་གཏོང་བ་ཁ་ཤས་ཅིག་ཡོང་གི་ཡོད་རེད། འགྱུར་བ་གཏོང་བ་གི་ཁ་ཤས་ཡོད་དེ་ག་རེ་ག་རེ་ཡོང་གི་ཡོད་རེད་ལབ་ན་འདི་ནང་ནས་མར་ལྟ་བ་ཡིན་ན་འདི་མཚམས་ནས། དེ་ཆུང་རུ་བཏང་ཤག་ད་ང་ཚོ་འདི་ན་font ཟེར་ཡ་ཅིག་འདུག་འདི་font དེ་འགྱུར་བ་གཏོང་དགོས་གི། font དེ་ག་བ་ཡོད་རེད་ཟེར་ན་འདི་ན་ང་ཚོ་གི་འདི་ན་Arial ཟེར་ཡ་ཅིག་འདུག་དེ་གི་འོང་སོང་འདི་ནས་Copy Path ཟེར་ཡ་དེ་ཅིག་དེ་ནས་འདིའི་མཚམས་ནས་དེ་ཅིག་དེ་ནས་འདི་བར་དུ་ཡ་འདི་སུབ་ཏག་ཏག་བསྡད་འདུག་དེ་གི་ཚེག་གཉིས་དེ་སུབ་ཉན་གི་མ་རེད། དེ་བཞག་དེ་ནས་ད་འོག་ག་མ་རེད་ཡང་བསྐྱར་ད་འདི་ང་ཚོ་CSV file དུ་ནང་འཇུག་བྱེད་དགོས་ཀྱི་འདུག་དེ་ག་བ་ཡོད་རེད་ཟེར་ན་འདི་CSV གི་ཡིག་ཆ་འདི་ནང་ང་ཚོ་ད་ལྟ་བཞག་ཡོད་བ། ད་ང་ཚོ་གི་པར་ཡ་དེ་དེ་སྒང་ལ་ཙི་ཙི་right click བྱས། Copy Path བྱས། འདི་ནས་འདི་ན་རྟགས་བརྒྱབ། ཨ་ནི་འདི་ནས་རྟགས་རྒྱག་དགོས་གི་རེད། ད་འདི་ནས་སུབ་ཤིག་སུབ་སོང་འདི་ནས་ཚེག་གཉིས་དེ་སུབ་མི་འདུག་ཏག་ཏག་འགྲིག་འདུག་ཤག་ད་དེ་ནས་paste བཏང་། ད་ང་ཚོ་གི་འདི་output དེ་ཡོད་དེ་ང་ཚོ་པར་ཚར་བའི་རྗེས་ནས་ག་བ་འགྲོ་དགོས་རེད་ཟེར་ཡ་ཅོ། ད་དེ་འདི་ནས་created shelf ཟེར་ཡ་ཅིག་འདུག་ཨོ་དེ་ང་ཚོ་གི་དེ་གི་path copy བྱེད་དགོས་རེད། དེ་copy བྱས། ཨ་ནི་ད་འདི་དེ་ལ་རྟགས་སུ་བརྒྱབ། དེ་ནས་ང་ཚོ་གི་ག་ཚོད་སུ་བར་དུ་རེད་ན། འདི་བར་དུ་རེད་འདུག་སུབ་དགོས་འདུག་ཨ་ནི་ཚེག་དེ་ཏག་ཏག་བསྡད་འདུག་དེ་ཅི། ཨ་ནི་དེ་ནི་འགྲིག་སོང་བ་རེད། ད་ནི་འདི་ནི་ང་ཅི་ཡ་ད་ང་ཚོ་གཞི་ནས་འདི་ཐག་ཅིག་ནས་འགོ་དགོས་རེད། འདི་མོ་གར་སོང་མང་པོ་ཡོད་པ་ཡིན་ན་ཁྱེད་རང་ང་ལ་དུས་སུ་འགོར་སྲིད་པ་ར། འོན་ཏེ་ཁོ་གནད་དོན་འདྲ་བྱུང་མ་སོང་། གནད་དོན་འདྲ་བྱུང་མེད་ཡོད་དེ་ན་ང་ཚོ་འདི་མཚམས་ན་ཨ་ནི་འགྲིག་རྟགས་ལྗང་ཁུ་ཞིག་སླེབས་སོང་། འོ་དེ་རེད། ད་དེ་ནི་ང་ཚོ་འགྲིག་སོང་བ་རེད། དེ་ནས་ང་ཚོ་གི་བཟོ་ཚར་སོང་བ་རེད། ད་བཟོ་ཚར་དུས་ན་གང་འདྲ་ཞིག་ལྟ་དགོས་རེད་ལབ་ན། ད་འདི་ང་ཚོ་གི་ད་ལྟ་གི་ཡིག་སྣོད་དེ་ནང་ཕོལ་ཌར་དེ་ནང་སོང་བ་ཡིན་ན། Created Self QR Code ཟེར་ཡ་ཅིག་འདུག་དེ་ནང་ང་སླེབས་བསྡད་ཡོད་རེད། དེ་ནང་སླེབས་བསྡད་ཡོད་ཡིན་ན་ང་ཚོ་ལ་ག་ཚོད་རེད། 32ཡོད། འོ་32པོ་དེ་འདི་ན་ལ་ཏག་ཏག་སླེབས་བསྡད་ནི། འདི་རེད། འདི་ནང་བཟོ་ཚར་དུས་དེ་ཚང་མ་དེ་རེད། དེ་ནས་འདི་ཚོ་ཚང་མ་དེ་ང་ཚོ་གི་ཕབ་ལེན་བྱེད་དགོས་ཀྱི་ཡོད་རེད། ཕབ་ལེན་བྱེད་དུས་འདིའི་ཐོག་ཁ་རའིཊ་ཀི་ལིག་བྱས་ཌའུན་ལོཌ་བྱས། འོ་དེ་ད་ཕབ་ལེན་དེ་ཚར་སོང་བ་རེད། ཕབ་ལེན་དེ་ཚར་དུས་ན་ང་ཚོ་ག་པར་ཕབ་ལེན་བྱེད་ན་འདི་ན་རེད་འདུག་ད་འདི་ཨེག་སི་ཊེག་ཊི་ཟེར་འདི་ཚེར་དེ་གཏོར་དགོས་ཀྱི་འདུག་ཚེར་དེ་གཏོར། ཚེར་དེ་གཏོར། གཏོར་ཚར་སོང་ཨ། གཏོར་ནས་ད་འདི་ན་སླེབས་འདུག་འོ་འདི་ང་ཚོ་གི་QR code དེ་ཚང་མ་འདི་ན་ཡོད་རེད། ད་ང་ཚོ་ཅིག་ལྟ་ག་ཡིན་ན་ག་རེ་འདྲ་བོ་ཅིག་ཡོད་རེད་ཟེར་ན། འོ་དེ་འདི་འདྲ་ནི་ཁོ་རང་གི་ཏག་ཏག་བཟོ་བཞག་འདུག་ད་ཅིག་ད་ང་ཚོ་གི་འདི་QR code དེ་འདྲ་པར་ཡིན་དུས་ན་ང་ཚོ་གི་འདི་ཡང་འདི་ནང་བཟོ་དགོས་རེད། PDF བཟོ་དགོས་ཀྱི་ཡོད་རེད། ད་PDF བཟོ་ནས་དེ་ནས་པར་དགོས་ཀྱི་ཡོད་རེད། PDF2024ཟེར་ར་ཅིག་འོ་འདི་ན་འདུག་ཨ། འདི་ཅིག་དེ་འདི་ནང་ནས་ད་ང་ཚོ་གི་ད་Image to PDF ཟེར་ཡ་ཅིག་འདུག་དེ་དགོས་ཀྱི་ཡོད་རེད། དེ་ནང་ནས་ང་ཚོ་གི་འདི་ནས་དེ་ནས་ང་ཚོ་གི་དེ་ག་པར་ཡོད་རེད་ལབ་ན་འདི་ནང་ལ་ཡོད་རེད། འདི་ཅིག་འདི་ཅིག་འདི་དག་ཚང་མ་ག་ཚོད་ཚོད་པར་གི་ཚང་མ་དགོས་ཀྱི་ཡོད་ན་ཚང་མ་འདི་ཨོ་ཕན་ཅིག་འདི་ནས་ཚང་མ་སླེབས་སོང་ཨ། ཚང་མ་འདི་ནང་ལ་སླེབས་ཚར་སོང་ཨ། སླེབས་ཚར་སོང་དུས་ན་ད་ང་ཚོ་གི་འདི་ནས་A4 page ཁོ་རང་འདེམས་ཚར་བཞག་འདུག Create ཅིག་འོ་དེ་ད་འདི་ནས་བཟོ་ཚར་སོང་། བཟོ་ཚར་སོང་དུས་ན་ང་ཚོ་གི་ཌའུན་ལོཌ་བྱེད་དགོས་རེད། ད་ཌའུན་ལོཌ་དེ་བྱས་ཚར་སོང་ཨ། ཌའུན་ལོཌ་དེ་ག་པར་སླེབས་བསྡད་ཡོད་རེད་ལབ་ན་ང་ཚོ་གི་དེ་འདི་ཚང་མ་སླེབས་ཚར་འདུག་ད་འདི་ང་ཚོ་སྒོ་ཕྱེ་དགོས། དེ་ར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 ེ་ནས་ཏག་ཏག་ནས་སླེབས་འདུག་དེ་ཅིག་དེ་ནས་ང་ཚོ་གི་འདི་རྗེས་མ་འདི་ཤོག་གུ་ཐོག་ག་པར་དེ་ནས་ལྟེབ་རྩེག་ཅིག་བརྒྱབ་ནས་ཕ་གི་ནས་གི་དཔེ་སྒམ་རེ་རེ་ནང་བཞག་བྱས་ན་འགྲིག་གི་རེད། འོ་དེ་ཡིན། ད་འདི་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།